ན་མོ་བུདྡྷ་ཡ། ན་མོ་དྷརྨ་ཡ། ན་མོ་སངྒྷ་ཡ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། ད་དེ་རིང་ཨ་ནི་དྲུག་པ་ཚེས་4། ཨ་ནི་སངས་རྒྱས་ཀྱི་ཆོས་འཁོར་ཐོག་མར་བསྐོར་བའི་དུས་ཆེན། དེ་ཡང་དེ་ནི་བདེན་པ་བཞིའི་ཆོས་ཀྱི་འཁོར་ལོ་བསྐོར་བའི་དུས་ཆེན་ཁྱད་པར་ཅན་སོང་ཙང་། ད་འདི་ལ་འདི་རང་ཉིད་ཀྱང་ད་ག་རེ་ཟེར་ན་རྟེན་འབྲེལ་གྱི་མཚོན་བྱེད་ཨ་ནི་ཆགས་ཡས་ཀྱི་ཆེད་དུ་དེ་ནི་ག་རེ་ཟེར་རེད། བདེན་བཞི་གི་སྐོར་ལ་ཡང་ད་མདོར་བསྡུས་ཤིག་ཞུ་ཡས་ཡིན། སྤྱིར་བཏང་གི་ད་བདེན་པ་བཞི་ཟེར་འདི་ཨ་ནི་ནང་པ་སངས་རྒྱས་པ་ཡོད་དོ་ཅོག་གི་ཚང་མས་ཀྱི་དེ་མགོ་མ་ཚོས་ན་མ་འགྲིག་མཁན། ཧ་མ་གོ་ན་མ་འགྲིག་མཁན་དེ་འདྲ་ཆགས་ཡོད་རེད། ཨ་ནི་དེ་ཡང་བདེན་པ་བཞི་ཟེར་དེ་ག་རེ་ཟེར། ཕྱོགས་གཅིག་ནས་དཔེ་མི་སྲིད་དཀའ་ལས་ཁག་པོ་དང་རྒྱ་ཆེན་པོ་ཞེ་པོ་བཤད་ཡོད། དེ་ནི་བདེན་པ་བཞི་ཟེར་དེ་ཕྱོགས་གཅིག་ནས་ལས་སླ་པོ་རེད། དེ་བདེན་པ་བཞི་ཟེར་དེ་སྐར་མ་ཁ་ཤས་ནང་ལ་དེ་ནི་མགོ་ཚོས་ཐུབ་ཡས་དང་། ཨ་ནི་ག་ཟེར་ན་ལས་སླ་པོའི་ཐོག་ནས་མགོ་ཚོས་ཐུབ་ཡས། འོ་ད་དེ་འདྲ་ཞིག་ཆགས་ཀྱི་ཡོད་རེད་ཟེར་ཞུ་ཡས་ཡིན་རེད་བ། དེ་ནི་ད་དེ་ཡང་ག་འདྲ་རེད་ཟེར་ཞུ་བ་ཡིན་ན། ཨ་ནི་བདེན་པ་བཞི་དེ་ཨ་ནི་གང་ཟེར། ད་སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པའི་བདེན་པ། ལམ་གྱི་བདེན་པ་ཟེར་ཞིང་ནམ་རྒྱུན་ཞུ་གི་ཡོད་རེད་བ། ཨ་ནི་བདེན་པ་བཞི་དེ་ཨ་ནི་མགོ་ཚོས་ཡས་ལ་བདེན་པ་ཟེར་གྱི་ཚིག་དེ་དོན་དག་དེ་ཧ་གོ་ན། ད་བདེན་པ་བཞི་ཟེར་དེ་ཡང་ལས་སླ་པོའི་ཐོག་ནས་མགོ་ཚོས་ཐུབ་ཀྱི་ཡོད་རེད། བྱས་ཙང་དེ་ནི་བདེན་པ་ཟེར་ལབ་པ་ཡིན་ན་ག་འདྲ་རེད་དུས་ཙམ་པ་ལ། དངོས་གནས་དྲང་གནས་བདེན་པ་བདེན་རྐྱང་ཟེར་ཚིག་དེ་ག་རང་རེད། ང་རང་ཚོ་ནམ་རྒྱུན་ཚིག་དེ་བེད་སྤྱོད་བཏང་གི་ཡོད་རེད། བྱས་ཙང་དུས་ཙམ་པ་ལ་སངས་རྒྱས་ཀྱིས་བདེན་པ་བདེན་རྐྱང་དངོས་གནས་དྲང་གནས་དངོས་གནས་ལུགས་དང་མཐུན་པའི་སྐད་ཆ་འོ་དེ་འདྲས་བཞི་བདེན་པ་གསུངས་བཞག་པ་རེད། བྱས་ཙང་དེ་ལ་བདེན་པ་བཞི། ད་དེ་ག་འདྲ་ག་འདྲ་རེད་འདུག་ང་རང་ཚོ་གིས་བདེན་པ་བཞི་རེ་རེ་རེ་ཞུས་ནས་བསམ་བློ་བཏང་། ད་དེ་བདེན་པ་བདེན་རྐྱང་གི་སྐད་ཆ་དེ་འདྲ་གསུང་གི་ཡོད་དམ་མེད་དེ་ལས་སླ་པོའི་ཧ་གོ་གི་ཡོད་རེད། དཔེར་ན་ད་དང་པོ་སྡུག་བསྔལ་བདེན་པ་རེད། སྡུག་བསྔལ་བདེན་པ་ཟེར་ཞུ་བ་ཡིན་ན། ང་རང་ཚོ་སྡུག་བསྔལ་ཟེར་ན་དཀའ་ངལ་རེད་བ། བྱས་ཙང་ང་ཚོ་ས་ཆ་ག་བ་སླེབས་པ་ཡིན་ན་འདྲ། ད་དེ་ནས་ང་ཚོ་སྐྱེ་བ་འདྲ་བོ་ཅིག་ག་བ་བླངས་པ་ཡིན་ན། མི་ནས་དུད་འགྲོ་ལྷ་ལ་སོགས་པ་ག་བ་སྐྱེ་བ་བླངས་པ་ཡིན་ན་ཡང་། དཀའ་ངལ་ཟེར་དེ་ལ་རྫོགས་ཡ་ཡོད་མ་རེད། ག་དུས་ཡིན་ན་ཡང་ཁྱོད་རང་འབྱུང་ངེས་ཡིན་ག་རེད། བྱས་ཙང་དེ་ག་རེ་ཟེར་ན། ག་བ་སྐྱེས་པ་ཡིན་ན། ག་བ་སླེབས་པ་ཡིན་ན་དཀའ་ངལ་ཟེར་དེ་ཡོང་ཡ་ཡིན་པ་རེད། དེ་དངོས་གནས་དྲང་གནས་ཁོ་རང་རེད་ལབ། བྱེད་དུས་ཙམ་པ་ལ་དེ་སྡུག་བསྔལ་བདེན་པ་ཟེར་ན་དེ་ག་རང་རེད། བདེན་པ་ཟེར་ན་བདེན་པ་བདེན་རྐྱང་དངོས་གནས་དྲང་གནས་རེད་ཟེར། དེ་ནས་ད་ཀུན་འབྱུང་བདེན་པ་རེད་བ། ད་ཀུན་འབྱུང་བདེན་པ་ཟེར་དུས་ཙམ་པ་ད་ང་རང་ཚོ་གི་དཀའ་ངལ་དེའི་འབྱུང་ས་དེ་གསུང་གི་ཡོད་རེད། བྱས་ཙང་ང་ཚོ་དཀའ་ངལ་དེ་ནམ་རྒྱུན་དཀའ་ངལ་འབྱུང་ས་གི་འབྱུང་ས་གཞི་ཆུང་ཆུང་དེ་འདྲ་ང་རང་ཚོས་ཧ་གོ་འགྲོ་གི་རེད། དཔེར་ན་ང་ཚོ་རྡོ་ཞིག་གཞུས་ནས་ན་བ་ཡིན་ན། ཨ་ནི་ང་ཡི་དཀའ་ངལ་དེ་རྡོ་གཞུས་ནས་ན་སོང་ཟེར་ལབ་ཀྱི་རེད་བ། ཨ་ནི་ཁབ་ཅིག་བཙུགས་ནས་ཚ་བ་ཡིན་ན། ང་ཚ་ཡས་དེ་ཁབ་བཙུགས་ནས་ཚ་སོང་ཟེར། ད་དེ་འདྲའི་ཆུང་ཆུང་དེ་འདྲ་ང་ཚོས་ངོ་ཤེས་ཀྱི་ཡོད་རེད། ཡིན་ན་ཡང་ང་ཚོ་གི་དཀའ་ངལ་དེ་འབྱུང་ས་གི་གཞི་ཨ་མ་འདྲ་བོ་ཞིག་གཙོ་བོ་འདྲ་བོ་ཞིག་ཡོད་རེད་བ། ད་རྩ་བ་འདྲ་བོ་ཞིག་འདི་ང་ཚོ་གིས་ད་ངོས་བཟུང་ཐུབ་ཀྱི་ཡོད་མ་རེད། བྱས་ཙང་འདི་སངས་རྒྱས་ཀྱིས་ད་ང་ཚོ་དཀའ་ངལ་འབྱུང་ས་གི་སྒོ་ཨ་མ་འདྲ་བོ་དེ་གསུང་གི་ཡོད་རེད། ད་འདི་ག་རེ་རེད་དུས་ཙམ་པ་ལ། སྤྱིར་བཏང་གི་ང་རང་ཚོ་གི་དཀའ་ངལ་དེ་འབྱུང་ས་གཙོ་བོ་འདྲ་བོ་དེ་ང་ཟེར་བསམ་བློ་བཏང་ཡ་ཞིག་འདུག་བ། ད་དེ་ལ་བརྟེན་ནས་ཡོང་གི་ཡོད་རེད། ད་ང་ཟེར་བསམ་བློ་བཏང་ནས་ཨ་ནི་ང་ལ་ཡག་པོ་དགོས་ཀྱི་འདུག་འོ་བསམ་ནས་དེ་ནི་ཞེན་ཆགས། ང་ཡག་པོ་དགོས་ཡས་དེ་ལ་ཨ་ནི་གཞན་དག་ཅིག་གནོད་རྒྱག་གི་འདུག་བར་དུ་གཅོད་ཀྱི་འདུག་དྲན་ནས་དེ་ལ་ཞེ་སྡང་། དེ་ནས་ད་གཏི་མུག་ཞེན་ཆགས་འདོད་ཆགས་ཨ་ནི་ཞེ་སྡང་ཟེར་དེ་ཚང་མ་ཧྲོག་ཧྲོག་ལེན་ཡོང་བ་རེད། བྱས་ཙང་མང་པོ་ཞིག་གིས་ད་གཏི་མུག་ཟེར་དུས་ཙམ་པ་ལ་གཉིད་འདྲ་བོ་ཞིག་ལ་གོ་བ་ལེན་གྱི་འདུག་གཉིད་ཟེར་ལ་གཉིད་འདྲ་བོ་ལ་གོ་བ་ལེན། དེ་ནི་ག་རེ་ཟེར་ན། དེ་ནི་དེ་གཏི་མུག་ཟེར་དུས་ཙམ་པ་ལ་གཉིད་ཀྱི་ག་རེ་ཟེར་ན། གཉིད་དེ་གི་ད་ག་རེ་ཟེར་ན། གོ་བ་དེ་དང་གཅིག་པ་འདྲ་ཞིག་བརྩིས་བཞག་ཡོད་འདུག་བྱས་ཙང་གཉིད་དེ་དང་གཏི་མུག་གི་ད་ཁ་སྐོང་ཙམ་ཅིག་རེད། གཏི་མུག་གི་རྒྱལ་པོ་ཡོད་ན་མེད་ན་དེ་ད་ང་ཟེར་བསམ་བློ་བཏང་། ང་ཟེར་བསམ་བློ་ཞིག་སེམས་ནང་དུ་ད་དེ་གཏི་མུག་གི་རྒྱལ་པོ་ཆགས་ཀྱི་ཡོད་རེད། ད་འདི་ཚོ་ལ་བརྟེན་ནས་དེ་ང་ཚོ་གི་ད་དཀའ་ངལ་ཚང་མ་ཡོང་གི་འདུག་ད་གཞུས་ན་ན་གི་རེད། བཙུགས་ན་ཚ་གི་རེད། དེ་ཚང་མ་སུ་ལ་ཕོག་གི་ཡོད་རེད། ང་དེ་ལ་ཕོག་གི་ཡོད་རེད་བ། ཕ་གི་ལ་འབྲེལ་བ་བྱེད་ས་དེ་ཁོ་རེད། འདི་ཙམ་པ་ལ་དེ་ནས་བྱས་ཙང་ད་ཁོ་ལ་བརྟེན་ནས་འབྱུང་གི་འདུག་ཟེར། ད་འབྱུང་ཡས་དེ་བདེན་པ་བདེན་རྐྱང་རེད་འདུག་ཟེར། ཁྱེད་རང་ཚོ་དཀའ་ངལ་ཟེར་དེ་ང་ཚོ་འབྱུང་ས་གཙོ་བོ་ག་བ་ནས་རེད་འདུག་ཟེར་ཙམ་པ་ལ། གཏི་མུག་བདག་འཛིན་ང་ཟེར་གྱི་བསམ་བློ་བཏང་ཡས་དེ་དང་ཨ་ནི་ཁོའི་རོགས་པ་ཨ་ནི་འདོད་ཆགས་དང་ཞེ་སྡང་ཁོ་ཚོ་གསུམ་པོ་ལ་བརྟེན་ནས་བྱུང་ཡས་དེ་བདེན་པ་བདེན་རྐྱང་རེད་འདུག་ད་ཟེར། ད་སངས་རྒྱས་ཀྱིས་འོ་འདི་ཙམ་པ་ལ་ཀུན་འབྱུང་བདེན་པ་ཟེར། ང་ཚོའི་དཀའ་ངལ་འབྱུང་དཀའ་ངལ་ཡོངས་སུ་རྫོགས་པ་ཀུན་འབྱུང་ས་གི་གཞི་འདྲ་བོ་དེ་འོ་ཁོ་ཚོ་གསུམ་པོ་རེད་འདུག་ད་དེ་དངོས་གནས་དྲང་གནས་རེད་འདུག་ཟེར་གསུངས་པ་རེད། བྱས་ཙང་ཀུན་འབྱུང་བདེན་པ་ཟེར། ད་འགོག་པའི་བདེན་པ་ཟེར། ད་འགོག་པའི་བདེན་པ་ལས་དེ་ད་དེ་ཡང་དཔེ་ལས་སླ་པོ། ཨ་ནི་འགོག་པའི་བདེན་པ་ཟེར་དེ་ག་རེ་གསུངས་པ་རེད་ཟེར་ཙམ་པ། ད་དེ་དཀའ་ངལ་འབྱུང་ས་གི་གཞི་འདྲ་བོ་ཞིག་འདུག་བ། ད་གཞི་ཨ་མ་འདྲ་བོ་ཞིག་བྱས་ཙང་འདི་ལ་བརྟེན་ནས་འབྱུང་ཡས་དེ་དངོས་གནས་དྲང་གནས་ཡིན་ན་འདི་དཀའ་ངལ་འབྱུང་སའི་གཞི་དེ་ལ་བཀག་ཡ་ཡོད་རེད་ཡོད་མ་རེད། འགོག་ཟེར་ན་ད་ང་ཚོ་འ་འོག་ག་ན་རོ་འགོ་ག་འགོག་ད་ལྟ་བ་རེད། བ་འོག་ག་ག་བག་འདས་པ་རེད། ཞེས་ཙམ་པ་བྱ་ཚིག་དུས་གསུམ་གྱི་དབྱེ་བ་ཞིག་རེད་མ་གཏོགས་ཁོ་གཉིས་དོན་དག་འདྲ་བོ་གཅིག་རེད་བ། ད་ང་ཚོ་དཀའ་ངལ་དེ་བཀག་ཡོད་རེད་ཡོད་མ་རེད། དཀའ་ངལ་འབྱུང་སའི་སྒོ་དེ་རེད། ད་དཀའ་ངལ་འབྱུང་སའི་སྒོ་དེ་བཀག་ན་དེ་དཀའ་ངལ་དེ་བཀག་འགྲོ་གི་རེད་བ། བྱེད་དུས་ཙམ་པ་ལ་དེ་ལ་བཀག་ཡ་ཡོད་རེད་ཡོད་མ་དེ་བཀག་ཡ་འདུག་ཟེར། སངས་རྒྱས་ཁོ་ན་ད་ང་རང་ཚོའི་སྐད་ཆ་ཁ་ཐུག་བཤད་པ་ཡིན་ན་ངས་ཀྱང་དེ་དཀའ་ངལ་དེ་ཚང་མ་བཀག་ཡིན། བྱས་ཙང་བཀག་ཡ་དེ་དངོས་གནས་དྲང་གནས་འདུག་ད། ཁྱོད་རང་ཚོ་བདེན་པ་བདེན་རྐྱང་ཁྱོད་རང་ཚོས་བྱས་པ་ཡིན་ན་དེ་ནི་དཀའ་ངལ་ཟེར་དེ་ལ་འགོག་ཡ་ཞིག་དང་བཀག་ཟེར་ན་འགོག་ནི་དེ་བཀག་ཐུབ་ཡ་ཞིག་ཡང་ད་དེ་འདྲ་ཞིག་འདུག་ཟེར། ད་བཀག་ཚར་ཡ་ཞིག་ཡང་དེ་འདྲ་འདུག་བྱས་ཙང་དཀའ་ངལ་ཟེར་དེ་ལ་བཀག་ཡ་འདུག་ཟེར། འོ་ད་དེ་ཙམ་པ་དེ་ལ་འགོག་པའི་བདེན་པ་ཟེར། དཀའ་ངལ་ཟེར་དེ་གི་རྩ་བ་དེ་ལ་བཀག་པ་ཡིན་ན་འོ་དེ་ལ་བཀག་ཡ་100%་འདུག་ཟེར། དངོས་གནས་དྲང་གནས་རེད་འདུག་ཟེར་བ། བྱས་ཙང་འགོག་པའི་བདེན་པ་ཟེར་ན་དེ་འདྲ་ཞིག་རེད། ད་ལམ་གྱི་བདེན་པ། ད་ལམ་གྱི་བདེན་པ་ཟེར་ཙམ་པ་ད་དེ་དཀའ་ངལ་དེ་བཀག་ཡ་དེ་འདྲའི་བདེན་པ་བདེན་རྐྱང་དངོས་གནས་ཡིན་ན་བཀག་ཡ་དེ་ལ་དཀའ་ངལ་དེ་བཀག་ཡ་འདུག་མི་འདུག་སྐད་ཆ་དེ་ལ་དངོས་གནས་བཀག་ཡ་འདི་ག་འདྲ་སེ་བཀག་གི་འདུག་ང་ཚོ་ན་ཚ་དེ་དྲག་ཡ་འདུག་ལ་ར། ད་དྲག་ཡ་ཡིན་ན་དེ་ག་འདྲ་སེ་དྲག་སོང་ལབ་ཅིག་ཡོད་ར། སྨན་ཟ་འདུག་ལུས་རྩལ་རྩེ་འདུག་ཡང་དེ་འདྲའི་ཐབས་ཤེས་གཞན་པ་ག་རེ་འདུག་ཅིག་ལྟ་ཡ་ཅིག་ཡོད་ར། འདི་ཙམ་ང་རང་ཚོ་དེང་སང་ན་ཚ་རྙིང་པ་དེ་སྐྲན་ནད་ལ་སོགས་པ་དེ་ཚོ་ད་ག་ཚོད་དྲག་ཡ་ཡོད་ན་ཨ་འདི་དྲག་ཡ་དེ་ག་འདྲ་སེ་དྲག་གི་འདུག་ཟེར་གི་དྲི་བ་སླེབས་ཀྱི་རེད་བ། བྱས་ཙང་དཀའ་ངལ་དེ་ཚང་མ་འབྱུང་སའི་སྒོ་དེ་ད་བཀག་ཡ་འདུག་གསུངས་པ་ར། སངས་རྒྱས་དེ་བདེན་པ་བདེན་རྐྱང་རེད་འདུག་ཟེར། ངས་བཀག་ཡིན་གསུངས་པ་ར། སངས་རྒྱས་ད་དེ་ག་འདྲ་སེ་བཀག་དགོས་ཀྱི་འདུག་ཟེར་ལབ་ར། བྱས་ཙང་བཀག་ཡ་གི་ལམ་ཁ་དེ། བཀག་ཡའི་ལམ་ཁ་དེ་ཤེས་དགོས་རེད། བྱས་ཙང་ད་ལམ་གྱི་བདེན་པ་ཟེར་ན་ད་ང་ཚོ་དཀའ་ངལ་གྱི་བཀག་ཡའི་ལམ་ཁ་དེ་ལ་ད་མང་པོ་འདུག་ཟེར། སངས་རྒྱས་ཀྱི་སྤྱིར་བཏང་གི་ཀུན་མཁྱེན་ཀློང་ཆེན་པས་གསུངས་པ་རེད། བསམ་ཡས་ཐིགས་པའི་གྲངས་མཐར་ཐུག་པ་མེད་གསུངས་དུས་ཙམ་པ་ལ་ད་སྤྱིར་བཏང་གི་ཡ་དཀའ་ངལ་དེ་ཡ། དཀའ་ངལ་དེ་མེད་པ་བཟོ་ཡའི་ལམ་ཁ། ཐིགས་པ་དང་ལམ་ཁ་ཚོ་ཚང་མ་གཅིག་པ་རེད། དུས་ཙམ་པ་ལ་འོ་དེའི་ལམ་ཁ་དེ་ལ་གྲངས་ཀ་ཟེར་གས་ཡོད་མ་ལབ་རེད། མང་པོ་ཡོད་རེད། ག་རེ་རེད་ཟེར་ན་ད་སོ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 ་ཡི་མ་འདྲ། མི་སོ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 ་ལ་མ་འདྲ་མ་འདྲ་མ་འདྲ་ཡོད་རེད་བ། བསམ་བློ་བཏང་སྟངས་མ་འདྲ་ཡོད་རེད། འཚར་ལོངས་བྱུང་སྟངས་མ་འདྲ་ཡོད། དེ་ཚོ་ཚང་མ་ལ་མ་འདྲ་མ་འདྲ་ཡོད་དགོས་ཀྱི་ཡོད་རེད། དེ་འདྲ་ཡོད་རེད་ཟེར། ད་ང་ཚོ་བསྡུས་བསྡུས་འགྲོ་བྱས་ན་མདོ་དང་སྔགས་ཟེར་གྱི་རེད། ང་ཚོ་ནམ་རྒྱུན་དུ་མདོ་དང་སྔགས་ཟེར། མདོ་ཡི་ཆོས་བྱས་རེད། སྔགས་ཆོས་བྱས། སྔགས་ཡི་ཆོས་དེ་ང་རང་ཚོ་དད་པའི་ཐོག་ནས་ཆོས་བྱས། དཔེར་ན་མ་ཎི་བཛྲ་གུ་རུ་ད་ཡིག་བརྒྱ་ལ་སོགས་པ་དེ་འདྲའི་བགྲང་ཡ་དེ་ཚོ་ཡང་དགེ་བ་ཡོད་རེད། དེ་ཚོ་བགྲངས་ན་ཨ་ནི་དེ་དཀའ་ངལ་སེལ་གྱི་དེ་རྒྱུ་ཆགས་ཀྱི་ཡོད་རེད། ཡིན་གཅིག་མིན་གཅིག་དེ་བགྲངས་ན་དེ་རིང་བགྲངས་ན་དེ་རིང་དཀའ་ངལ་སེལ་སེལ་དེ་འདྲའི་སྐད་ཆ་མ་རེད། ང་ཚོ་སྨན་ཅིག་ཟ་ན་དེ་རིང་ཟ་ལོ་མ་ལམ་སང་དྲག་གི་ངེས་པ་ཡོད་མ་རེད། ག་ལེ་ཡི་ག་ལ་སྨན་དེ་ཚོ་ལོ་ལོ་ཟ་ནས་རུ་དྲག་ཡ་དེ་འདྲ་འདུག་བ། འོ་དེ་འདྲ་བོ་རེད། འདི་ཙམ་པ་ལ་དེ་མ་ཎི་བཛྲ་གུ་རུ་ལ་སོགས་པ་དེ་ཚོ་བགྲངས་ནས་ཡང་ཡིག་བརྒྱ་ལ་སོགས་པ་དེ་འདྲའི་བགྲངས་ནས་ཡང་དཀའ་ངལ་མེད་པ་བཟོ་ཡོད་རེད། དེ་ཚོ་ཡང་སྔགས་ཀྱི་རེད། ད་དེ་འདྲའི་དེ་ལས་ཡང་རྒྱ་ཆེ་བ་མང་པོ་དེ་ཡང་ཡོད་ཆོག་གི་རེད། དེ་ནང་བཞིན་ང་རང་ཚོ་མདོ་གི་ཆོས་དེ་ད་ཁྱོད་རང་གི་བྱང་ཆུབ་སེམས་སྒོམ་ཆོག་གི་རེད། སྟོང་པ་ཉིད་སྒོམ་ཆོག་གི་རེད། དེ་ནང་བཞིན་གྱི་ད་སྒོམ་གྱི་རིགས་མང་པོ་ཞེ་པོ་ཡོད་རེད། བྱས་ཙང་འདི་ཙམ་པ་ད་ང་རང་ཚོ་ཆོས་ཀྱི་ཆོས་ནང་ལ་སྡེ་ཚན་མང་པོ་ཡོད་རེད་བ། སོ་སོ་དེ་འདྲས་གཅིག་ལག་ལེན་བྱས་ནི་དེ་ཚོ་ཚང་མ་ག་རེ་རེད་ད། ང་རང་ཚོའི་དཀའ་ངལ་དེ་མེད་པ་བཟོ་ཡའི་ལམ་ཁ་རེད། ལམ་ཁ་དེ་ཚོ་བརྒྱུད་ནས་ཨ་ནི་ཁྱོད་རང་དཀའ་ངལ་དེ་མེད་པ་100%་ཨ་ནི་ཆགས་ཀྱི་འདུག་སངས་རྒྱས་ཡང་དེ་མེད་པ་བཟོས་ཡོད། ལམ་ཁ་དེ་ཚོ་བེད་སྤྱོད་བྱས་ནས་དེ་མེད་པ་བཟོས་ཡིན་ཟེར། བྱས་ཙང་དཀའ་ངལ་དེ་བཀག་ཡ་འདུག་ཟེར། ད་དེ་ལ་དེ་ལམ་གྱི་བདེན་པ་ཟེར་གསུང་གི་ཡོད་རེད། བྱས་ཙང་ལམ་གྱི་བདེན་པ་ཟེར་ད་དཔེ་རྒྱ་ཆེན་པོ་རེད། ང་རང་ཚོ་ནམ་རྒྱུན་ཁ་འདོན་དགེ་སྦྱོར་བྱེད་དེ་ཚོ་ཡང་ཚང་མ་ལམ་གྱི་བདེན་པ་ལམ་གྱི་བདེན་པ་ཆགས་ཀྱི་ཡོད་རེད། ལམ་ཁ་ཅིག་ཆགས་ཀྱི་ཡོད་རེད་ཁོ། འདི་ཙམ་པ་ལ་སྤྱིར་བཏང་གི་ང་རང་ནམ་རྒྱུན་ལམ་ཁ་མང་པོ་ཡོད་རེད། ང་རང་ཚོ་གི་ལམ་ཁ་དེ་ཆོས་བྱེད་ལམ་ཁ་དེ་ལ་དད་པའི་ཐོག་ནས་ཆོས་བྱས་ཡོད་རེད། ཨ་ནི་སྙིང་རྗེ་གི་ཐོག་ནས་ཆོས་བྱས་ཡོད་རེད། ཤེས་རབ་ཀྱི་ཐོག་ནས་ཆོས་བྱས་ཡོད་རེད། ད་དེ་མ་ཡིན་པའི་ཡང་རྒྱུ་དེ་ཡི་ད་ཡན་ལག་ཏུ་གྱུར་པ་དེ་མང་པོ་ཅིག་གི་ཐོག་ནས་ད་དཔེ་དེ་ཚོགས་བསགས་སྒྲིབ་སྦྱང་བྱས་མང་པོ་ཅིག་ཐོག་ནས་ཆོས་བྱས་མང་པོ་ཡོད་རེད། མཐའ་གཅིག་ཏུ་འདི་རེད། ཨ་ནི་འདི་མ་རེད་ལབ་མཁན་ཡོད་མ་རེད། འདི་ཙམ་པ་ལ། སྤྱོད་འཇུག་ནང་ལ་ཡང་མདོ་ལ་སྔགས་ཀྱིས་སྒྲིབ་མི་བྱ་གསུངས་པ་རེད། ཙམ་པ་ལ། མདོ་གི་ཆོས་བྱས་དེ་ལ་སྔགས་ཀྱི་ཡང་ཚིག་ཆོས་བྱེད་སྟངས་མ་འདྲ་བ་ཞིག་ཁྱེར་བྱས་འདི་འདི་འདྲ་བྱས་ན་འགྲིག་གི་མ་རེད། ཕར་ཕྱོགས་ནས་གཞན་དག་ཅིག་གསུང་གི་འདུག་འདི་འདྲའི་སྐད་ཆ་བཤད་ཡོད་མ་རེད། ད་དེ་ག་ནང་བཞིན་སྔགས་ལའང་མདོ་གིས་སྒྲིབ་མི་བྱ་ཟེར་ག་ས་བཤད་བྱས་ན་འགྲིག་གི་རེད། འདི་ཙམ་པ་ལ་སྔགས་ཀྱི་ཆོས་ཀྱི་དཔེར་ན་མ་ཎི་དང་བཛྲ་གུ་རུ་དང་འདི་བཏང་ཆོག་ཡ་མ་རེད། འདི་ཚོ་བཏང་ཆོག་ཡ་མ་རེད། འདི་ཚོ་ད་དོན་དག་དེ་གོ་མ་ནས་ཡོང་གི་མ་རེད་ཟེར་སྐད་ཆ་ཡང་དེ་འདྲས་ཞིག་ནང་འགྲིག་གི་ཡོད་ས་མ་རེད། ཙམ་པ་ལ་མ་ཎི་མ་ཎི་དེ་ཚོ་ཡང་མ་ཎི་བཛྲ་གུ་རུ་དང་སངས་རྒྱས་དང་བྱང་ཆུབ་སེམས་དཔའ་སེམས་དཔའ་དེ་ཚོ་གིས་ཨ་ནི་སྨོན་ལམ་གྱི་བདེན་མཐུ་དཔག་ཏུ་མེད་པས་བརྒྱན་པ་ཡིན་པ་སོང་ཙང་བྱིན་གྱིས་བརླབས་པ་བརྒྱན་པ་དེ་འདྲ་སོང་ཙང་འདི་ཚོ་ལ་ཨ་ནི་དགེ་མཚན་ཡོད་པ་དེ་ཨ་ནི་ག་རེ་ཟེར་ཡང་ཁོ་རང་སྔགས་ཀྱི་ཁོ་རང་གི་འགྲོ་སྟངས་ཁག་ཅིག་རེད། འདི་ཙམ་པ་ཡང་འདི་འདྲའི་ཡང་ཆོས་བྱས་བྱས་ཙང་འདི་ཙམ་པ་བསམ་ཡས་ཐིགས་པའི་གྲངས་དང་ཐུག་པ་མེད་དུས་ཙམ་པ་གྲངས་ཀ་ཟེར་གལ་ཡོད་མ་མཐའ་གཅིག་ཏུ་འདི་ཡིན་དགོས་རེད་ཟེར་བྱས་ནས་འགྲོ་ཡ་ཅིག་གལ་ཡོད་མ། འདི་ཙམ་པ་ལམ་ཁ་མང་པོ་ཡོད་རེད། བྱས་ཙང་ད་དེ་འདྲས་ལ་དོ་སྣང་བྱས་ནས་འདི་རྣམ་གཞག་རྒྱུན་ལྡན་ནས་འོ་དེ་ནི་ག་ས་ལམ་ཁ་དེ་ཚོ་ལ་འབད་བརྩོན་བྱས་ནས་སོ་སོའི་དཀའ་ངལ་དེ་སོ་སོས་མེད་པ་བཟོ་དགོས་ཡོད་རེད། ད་དེ་རིང་གི་ཆོས་སྐོར་གྱི་དུས་ཚོད་འདི་ལ་འོ་ད་དེ་དེ་འདྲས་བྱས་ནས་ད་བདེན་པ་བཞིའི་ངོ་སྤྲོད་ནི་དུས་དུས་ཤིག་དེ་འདྲས་ཨ་ནི་ཞུས་ཡོད། ཨ་ནི་ཚང་མ་ལ་རྗེས་སུ་མཇལ་ཡོང་ཞུ་ཡ་ཡིན།